དེ་རིང་ངས་ཡང་བསྐྱར་ཡང་གྲངས་ཀ་སྒང་ནས་མར་ཏིས་སླེབས་ཀྱི་ཡིན། ད་ཁ་སང་ང་ཚོ་གྲངས་ཀ་30་མ་ཞིག་འགྲོ་ཚར་བ། ད་30་ནས་མར་ལ། རྩི་སྟངས་ཚང་མ་གཅིག་པ་རེད། 20་ནས་མར་ཚང་མ་རྩི་སྟངས་གཅིག་པ་ཆགས་ཀྱི་རེད། 30་ལབ་ན་30་རེད་བ། 31། 31། 32། 32། 33། 33། 34། 34། 35། 35། ཨ་ནི་36། 36། 37། 37། 38། 38། 39། 39། 40། 40། 41། 41། 42། 42། 43། 43། 44། 44། 45། 45། 46། 46། 47། 47། 48། 48། 49། 49། 50། 50་རེད་བ། ད་50་བྱས། དེ་ནས་ཕར་60 70 80 90་ལབ་ཡ་ཡོད་རེད་བ། དེ་ཚོ་ཚང་མ་ཀློག་སྟངས་སྔོན་ལ་20 30 40་ལབ་ཡ་ཡོད་རེད། ཀློག་སྟངས་གཅིག་པ་གཅིག་རྐྱང་རེད། དཔེར་ན་61 62་ལ་འགྲོ་ཡ་གཅིག་པོ་རེད། 60་ལ་60། 61། 61། ཨ་ནི་65། 65། 69། 69། ཨ་ནི་70། ཨ་ནི་71། གཅིག་པ་གཅིག་རྐྱང་ཆགས་ས། 71། ཨ་ནི་75། 75། 79། ཨ་ནི་79། ཨ་ནི་80། 80་རེད་བ། 81། 81། 82། 82། 85། 85། 89། 89་རེད་བ། ཨ་ནི་90། 90། 91། 91། 92། 92། 95། 95། 99། 99། ད་100་ལ་ག་ལབ་ལབ་ན། 100། 100། ཧ། ད་ངེད་ཀྱིས་30་ནས་མར་50་མ་ཞིག་ད་ཅི་རེད་ཅི་རེད་ཅི་རེད་ཅིག་ལབ་སོང་ཨ། ད་50་ནས་མར་100་མ་ཞིག་ད་ངེད་ཀྱིས་རྡོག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 ་བྱས་ནས་ཏིས་ཀློག་སྟངས་དེ་ཏིས་དཔེ་འདྲ་བོ་བཞག་ནས་ཀློག་ཡིན། ཨ་ནི་ཀློག་སྟངས་ཚང་མ་གཅིག་པ་རེད། དེ་དཀྱིལ་མ་ནས་ངས་ཏིས་ཏིས་ཡར་མཆོང་ནས་འགྲོ་སོང་ཨ། འོ་དེ་བྱས་ནས་སོ་སོ་ངོས་ནས་ད་ག་ལབ་དགོས་རེད། སྔོན་མ་ནང་བཞིན་གཅིག་པ་རེད་ཟེར་ནས་ལ་一二三四九六དཀྱིལ་མ་བརྒྱབ་ནས་འགྲོ་ན་འགྲིག་གོ། འོ་དེ་བྱས། ད་ང་ཚོ་100་ལ་100་ཆགས་སོང་ཨ། ད་ང་ཚོ་སྟོང་ལ་ག་ལབ་དགོས་རེད། 千། སྟོང་གཅིག་ལ་一千། 一千། སྟོང་གཅིག་ཆགས་སོང་། ཨ་ནི་ང་ཚོ་གི་ཁྲི་ལ་ག་ལབ་དགོས་རེད། 万། 万། ད་ཁྲི་གཅིག་ལ་一万། 一万། ཆགས་སོང་། ཨ་ནི་ང་ཚོ་གི་ཁྲི་གཅིག་ལ་ག་ལབ་དགོས་རེད། 十万། 十万་རེད་བ། ཨ་ནི་ང་ཚོ་གི་དུང་ཕྱུར་གཅིག་ལབ་དགོས་ར། དུང་ཕྱུར་གཅིག་ལ་ག་ལབ་དགོས་རེད། 一亿། 一亿། འོ་ཨ་འདྲ་འདྲ་བོ་ཅིག་ཡིན། ཐུགས་རྗེ་གནང་ཚང་མ་ལ།